ཤིས་བདེ་ལེགས། ཨ་ནི་ང་ལ་དྭགས་བོད་ཁྱིམ་ཧིན་ལི་ཡིན་ལུགས་ཀྱི་ཨ་ནི་གྱལ་ཚེ་ལྷ་མཚོ་ཡིན། ཨ་ནི་དེ་རིང་ངའི་གནའ་བོའི་སྒྲུང་ཅིག་ཨ་ནི་འདུག་སེ་གྲ་སྒྲིག་བྱས་ཡོད། ཨ་ནི་སྒྲུང་དེ་འགོ་བརྗོད་དེ་ཨ་ནི་བུ་མོ་དུམ་མཚོ་རེད། ཨ་ནི་གནའ་སྔ་མོ་སྔ་མོ་ཨ་ནི་ལོ་སྟོང་ཕྲག་མང་པོ་སྔོན་ལ་ཨ་ནི་ཡུལ་གཅིག་ལ་རྒྱལ་པོ་ཅིག་ཡོད་རེད། ཨ་ནི་རྒྱལ་པོ་དེ་ལ་བུ་མོ་གསུམ་ཡོད་རེད། བུ་མོ་རྒན་པ་དེ་མིང་ལ་སེམས་མཚོ། དེ་བུ་མོ་འབྲིང་བ་མིང་ལ་དངུལ་མཚོ། ཨ་ནི་བུ་མོ་ཆུང་ཤོས་མིང་ལ་དུང་མཚོ་རེད། ཨ་ནི་བུ་མོ་གསུམ་དང་ཨ་ནི་གཡོག་མོ་བཅས་མཉམ་དུ་ལ་ཨ་ནི་རྒྱལ་པོ་ཕོ་བྲང་གི་འོག་དེ་ལ་ཨ་ནི་རྒྱུག་ཆུ་ཅིག་ཡོད་རེད། དེ་ལ་རྩེད་མོ་རྩེ་ག་འགྲོ་རེད། ཨ་ནི་རྩེད་མོ་རྩེ་བྱས་ནས་ཨ་ནི་རྣ་བ་ཡེངས་བྱས་ནས་བུ་མོ་གསུམ་ཆ་དེ་ཨ་ནི་བུ་མོ་གསུམ་ཆ་དེ་ཡི་ཨ་ནི་ལག་ལ་ཡོད་པའི་གི་ཨ་ནི་གསེར་གྱི་སོ་བ་དངུལ་གྱི་སོ་བ་དུང་གི་སོ་བ་རེ་རེ་ཡོད། དེ་ཆ་ཚང་ཨ་ནི་ཆུ་གིས་འཁྱེར་ནས་འགྲོ་རེད། རྒྱུག་ཆུ་གིས། ཨ་ནི་ཁྱེད་ཚོ་ཙམ་པ་ལ་བུ་མོ་གསུམ་ཆ་གིས་ཨ་ནི་གཡོག་མོ་དེ་ལ་ཡབ་རྒྱལ་པོ་རྩར་བཅར་བྱས་ནས་ཨ་ནི་ང་ཚོ་དཔེ་ཞེད་ཀྱི་འདུག་ཨ་ནི་ང་ཚོ་གི་སོ་བ་གསུམ་ཆ་ཨ་ནི་ཆུས་འཁྱེར་སོང་། ཨ་ནི་རྒྱལ་པོ་ཕོ་བྲང་ལོག་ཡ་དཔེ་ཞེད་ཀྱི་འདུག་ཟེར་ལབ། ཨ་ནི་དེ་ལོན་དགོས་དུས་ཙམ་པ་ལ་བུ་མོ་གཡོག་མོ་དེ་འགྲོ་བྱས་ནས་རོ། ཨ་ནི་རྒྱལ་པོ་སྐུ་མདུན་ལ་འོ་དེ་གནས་སྟངས་ཆ་ཚང་ཞུས། ཨ་ནི་རྒྱལ་པོ་དེ་དགྱེས་ཡོད་མ་རེད། ཁྱེད་རང་གསུམ་ཆ་ཚུར་ལོག་ཤོག་གསུངས་རེད། ཨ་ནི་རྟ་དེ་རྟ་ཅིག་ཡོད་རེད། ཨ་ནི་རྟ་དེ་འདི་སྒང་ལ་ཞོན་བྱས་ནས་ཨ་ནི་ཚུར་རང་འཇགས་ལོག་ཤོག་གསུངས་རེད། ཟེར་དུས་ཙམ་པ་ཨ་ནི་གཡོག་མོ་དེ་ཨ་ནི་སེམས་པ་ནག་པོ་ཡོད་རེད། སེམས་ངན་ཅན་ཅིག་ཡོད་རེད། ཡིན་དུས་ཙམ་པ་ལ་ཨ་ནི་བུ་མོ་གཡོག་མོ་དེ་གིས་ད་ཁྱེད་རང་གསུམ་ཆ་དཔེ་ཚབས་ཆེན་རེད་ཟེར་ར། ཨ་ནི་སོ་བ་དེ་ཚོ་དཔེ་རིན་པ་ཆེན་པོ་དང་ཨ་ནི་གནད་པ་ཆེན་པོ་རེད། ཨ་ནི་ཁྱེད་རང་གསུམ་ཆ་འདི་ཆུས་འཁྱེར་བྱས་ནས་དཔེ་སྡུག་ཅག་རེད་ཟེར་ར། ཨ་ནི་ཁྱེད་རང་གསུམ་ཆ་ད་འདི་རྟ་སྒང་ལ་ཞོན་བྱས་ནས་ལུང་པ་ག་པར་འགྲོ་ཡིན་ན་ཁྱེད་རང་ཚོ་ཕར་རྒྱུགས་ལབ་རེད། རྒྱལ་པོ་ཕོ་བྲང་མ་ལོག་ག་ས་ལོག་མ་ཡོང་རོགས་ཞེས་ལབ་རེད། ཡིན་དུས་ཙམ་པ་ཨ་ནི་བུ་མོ་གསུམ་ཆ་སེམས་པ་སྐྱོ་ཐག་ཆོད་ནས་ཨ་ནི་འདི་ག་ས་ལུང་པ་གཞན་པ་ཅིག་ལ་ཨ་ནི་ད་ལྟ་རྒྱལ་པོ་ཅིག་ཡོད་རེད། འདི་རྒྱལ་པོ་འདི་གི་རྒྱལ་སྲས་དེ་ལ་ཨ་ནི་མནའ་མ་ཞིག་འདུག་བསགས་ཀྱི་ཡོད་རེད། བཙུན་མོ་ཅིག་ཨ་ནི་ང་ཚོ་ཕ་གི་ད་རྒྱལ་པོ་བཙུན་མོ་ལ་ང་ཚོ་སུ་ག་ས་སུ་ཡོང་གི་ཡོད་ན་ང་ཚོ་ལྟ་ག་འགྲོ་ཟེར་ལབ་རེད། ཨ་ནི་ཁོང་གསུམ་ཆ་འགྲོ་བྱས་ནས་ལམ་ཁ་དེ་ལ་ཡུལ་གཅིག་ཐུག་ཡུལ་ཆུང་མ་དེ་ཡུལ་གཅིག་གི་ནང་ལ་ར་ཨ་ནི་ལུག་རྫི་དང་རྟ་རྫི་དང་དེ་འདྲ་མང་པོ་ཡོད་རེད། གཡག་རྫི་དང་དེ་འདྲ་ཡོད་ཙམ་པ་ཨ་ནི་ཁོང་ཚོ་གསུམ་ཆ་རྟ་སྒང་ལ་ཞོན་བྱས་ནས་ར་ཨ་ནི་བུ་མོ་ཆུང་ཤོས་དེ་མདུན་ལ་ཞོན་ཡོད་རེད། ཨ་ནི་དེ་དུང་མཚོ་སྔོན་བྱས་ཨ་ནི་དེ་རྗེས་ལ་ག་ས་དངུལ་མཚོ་བྱས་ཨ་ནི་མཐའ་མ་དེ་ལ་སེམས་མཚོ་དེ་ས་སྒང་ལ་ཞོན་ཡོད་རེད། ཨ་ནི་ཁོང་ཚོས་ལབ་རེད། ཨོའི་ཕྱུགས་རྫི་ཚང་མ་ལབ་རེད། ང་ཚོ་ལ་གཅིག་གཟིགས་དང་ཨ་ནི་རྒྱལ་པོ་གི་མནའ་མ་སུ་ཡོང་ས་རེད་ལབ་རེད། ཨ་ནི་མཛེ་དང་ཨ་ཅག་གཉིས་ཀ་མཛེ་འདུག་པམ་དང་ཨ་ཅག་གཉིས་ཀ་པམ་འདུག་ཡིན་ནའི་རྒྱལ་པོ་མནའ་མ་དེ་རྟ་གི་མགོ་ལ་ཞོན་མཁན་དེ་རེད་ཤག་ལབ་རེད། བུ་མོ་ཆུང་ཤོས་དེ། ཨ་ནི་ཁོང་ཚོ་ཨ་ཅག་རྒན་པ་གཉིས་ཀ་ཁོང་ཁྲོ་དཔེ་ཟ་རེད། ཨ་ཅག་རྒན་པ་གཉིས་ཀ་དེ་ང་རྒྱལ་ཚ་པོ་ཡོད་སྤྱིར་བཏང་ནས། ཨ་ནི་རྒྱལ་པོ་ཕོ་བྲང་སླེབས་རེད། ཨ་ནི་རྒྱལ་པོ་ཕོ་བྲང་སླེབས་རྗེས་ཨ་ནི་རྒྱལ་པོ་གིས་ཨ་ནི་ལས་ཀ་ག་རེ་འཇོན་གྱི་ཡོད་ལབ་རེད། བུ་མོ་གསུམ་ཆ་དེ་ལ། ཨ་ནི་བུ་མོ་རྒན་པ་གཉིས་ཀ་གིས་ཨ་ནི་ང་བུ་མོ་རྒན་པ་དེ་གིས་ང་ག་ས་ཐག་ལ་ཨ་ནི་བུད་མ་བཅུག་ནས་ཨ་ནི་ཐག་བཏགས་ཐུབ་ཀྱི་ཡོད་ལབ་རེད། བུ་མོ་འབྲིང་བ་དེ་གིས་ང་ཨ་ནི་ག་ས་ཞོ་ལ་འོ་མ་ལ་ཨ་ནི་ད་ར་ག་ང་ཚོ་བྱུ་རུ་བླུག་དགོས་རེད་བ། བྱུ་རུ་མ་བླུགས་ནས་ཨ་ནི་ག་ས་ཞོ་རྙེད་ཐུབ་ཀྱི་ཡོད་ལབ་རེད། ཨ་ནི་བུ་མོ་ཆུང་བ་ཚེས་པ་15་ལ་ང་སྤུ་གུ་སྐྱེ་ས་ཡོད་ལབ་བུ་མོ་ཆུང་ཤོས་དེ་གིས། ཨ་ནི་ཚེས་པ་15་ལ་སྤུ་གུ་སྐྱེས་ནས་ཨ་ནི་དངོས་གནས་མི་ལུས་རིན་ཆེན་དཔེ་ཡག་པོ་རེད། ཨ་ནི་ཁྱེད་རང་ངའི་བཙུན་མོ་བྱས་ཡིན་ལབ་རེད། ཡིན་ནའི་ཨ་ནི་ཚེས་པ་15་དེ་ལ་ཨ་ནི་བུ་སྐྱེས་དུས་ཙམ་པ་ལ་བུ་མོ་དེ་གིས་ཨ་ནི་རྒྱབ་ལ་ཨ་ཅག་གཉིས་ཀ་དེ་ལ་ད་སྤུ་གུ་དེ་ང་སྤུ་གུ་སྐྱེས་སོང་། ཨ་ནི་རྒྱབ་ལ་སྤུ་གུ་བསྐུར་རོགས་བསྐུར་ནས་ང་རྒྱལ་པོ་རྒྱལ་སྲས་རྩར་བཅར་ཡ་ཡིན་ཞུས། ཨ་ནི་ཨ་ཅག་གཉིས་ཀ་གིས་སྤུ་གུ་དེ་བཀྲོངས་བྱས་ནས་ར་ཨ་ནི་རྒྱབ་དེ་ལ་ཁྱི་ཕྲུག་ཨ་ནི་མིག་ཞར་ཞིག་རྒྱབ་ལ་བསྐུར། ཨ་ནི་རྒྱལ་པོ་རྣམ་དག་ཟ་ཐག་ཆོད་ནས་ར་ཨ་ནི་རྒྱལ་པོ་རྒྱལ་སྲས་དེ་རྒྱལ་པོ་དེ་གིས་ག་ས་དུང་མཚོ་དེ་ར་གནམ་ག་ས་ཕོ་བྲང་གི་ཨ་ནི་གཡོག་མོ་ལ་བཞག་ཨ་ནི་ཨ་ཅག་རྒན་པ་གཉིས་ཀ་དེ་བཙུན་མོ་བཞེས། ཨ་ཅག་གཉིས་ཀ་དེ་ག་ཞིག་ལབ་ན་བུ་དེ་གིས་ཨ་ནི་རོ་ག་ས་ད་བཀྲོངས་ནས་རོ་ཞིག་རོ་བ་དེ་དེ་ཨ་ནི་ལྷས་ར་གི་འགྲམ་ལ་བསྐུངས་ནས་བཞག་བསྐུངས་ནས་བཞག་ཙམ་པ་ལ་ཨ་ནི་འོ་དེ་དེ་ལ་ཨ་ནི་ཉི་མ་ཁ་ཤས་རྗེས་ལ་མེ་ཏོག་སྙིང་རྗེ་པོ་ཞིག་སྐྱེས་རེད། མེ་ཏོག་དེ་ཨ་ནི་ལུག་མ་མོ་གཅིག་གིས་ཟ་རེད། ལུག་མ་མོ་དེ་ལ་ཚེས་པ་15་དེ་ལ་སྤུ་གུ་ཅིག་སྐྱེས་རེད། སྐྱེས་དུས་ཙམ་པ་ཨ་ནི་སྤུ་གུ་དེ་མིག་སྐྱག་རྒྱབ་མཁན་རེད། ཨ་ནི་ག་ལ་ཟེར་ན་སྤུ་གུ་དེ་གིས་ཨ་ནི་ཨ་མ་དུང་མཚོ་ལ་ཨ་ནི་ང་ཉི་མ་ཨ་མ་ཁྱེད་རང་གི་བུ་དེ་ང་ཡིན་ལབ་རེད། ཨ་ནི་ཨ་ཅག་གཉིས་ང་དུ་བཀྲོངས་སོང་ལབ་རེད། ཨ་ནི་ཨ་མ་དེ་ངའི་བུ་དེ་ད་ཨ་ཅག་གཉིས་ཀ་དེ་ལས་སྡུག་པོ་བཏང་ཙམ་པ་ཨ་མ་དེ་སེམས་པ་སྐྱོ་ཐག་ཆོད་རེད། ཨ་ནི་དེ་བྱས་ནས་ཉི་མ་འདི་དེ་བྱས་པའི་རྗེས་ལ་ཨ་ནི་ཨ་མ་ད་དུང་མཚོ་དེ་ལུག་ག་བ་ལུག་འཚོ་དུས་ཙམ་པ་ལ་ལུ་གུ་དེ་ཁྱེར་ནས་འགྲོ་གི་ཡོད་རེད། ཨ་ནི་སྐད་ཆ་བཤད་ནས་བྱས་ནས་རྗེས་ལ་ཨ་ཅག་གཉིས་ཀ་གིས་ཨ་ནི་ཧ་གོ་བྱས་ནས་ར་ཡང་འདི་ལུ་གུ་དེ་གཅིག་ཡིན་ས་རེད་ཟེར་ནས་ཨ་ནི་ལུ་གུ་དེ་ཡོད་ག་ས་ལ་སང་ཉིན་ཞོགས་པ་ལུག་རྫི་འགྲོ་དུས་ཙམ་པ་ལ་ཁྱེད་རང་ལུ་གུ་དེ་ལྷས་ར་ནང་བཀག་ནས་བཞག་ཨ་ལབ་རེད། ཡིན་ནའི་ཨ་ནི་དགོང་དག་དེ་ལ་ག་ལབ་རེད་ཟེར་ན་ལུ་གུ་དེ་གིས་ཨ་མ་ཁྱེད་རང་ང་ཟིན་ངེས་འགྲོ་ཅི་ཡིན་ནའི་ང་ཕར་བྲོས་འགྲོ་ཡིན་ལབ་རེད། ཨ་ནི་ཚེས་པ་15་ཤར་བའི་སྐབས་སུ་ལ་ཨ་མ་ཁྱེད་རང་ཨ་ནི་ཕར་ཕྱོགས་ལུང་པ་དེ་རྒྱབ་ལ་ཤོག་ཨ། ཨ་ནི་ངེད་ཀྱི་ཕ་ནི་ལ་ང་ག་ས་གྲོང་དེ་ཕ་ནི་ལ་སྤོ་ཡ་ཡིན་ཟེར་དུས་ཙམ་པ་ཨ་མ་ཁྱེད་རང་ཕ་ནི་ལ་ཤོག་ཨ་ལབ་རེད། ཚེས་པ་15་དགོང་དག་དེ་ལ། ཨ་ནི་ཞོགས་པ་དེ་ལ་ལུག་ཟིན་ངེས་འགྲོ་ཅི་ཨ་ཅག་གཉིས་ཀ་གིས་ད་ལུག་ཟིན་ལུག་ཕྲུག་ཟིན་ལབ་རེད། ཨ་ནི་ཟིན་ཙམ་མོ་གིས་ད་ཟིན་ཡས་ཀྱི་ཐབས་ཤེས་བྱེད་ཡིན་ནའི་ཟིན་མ་ཐུབ་རེད། ཨ་ནི་ལམ་སང་ལུག་དེ་ཤོར་འགྲོ་རེད། ལུག་ཆུང་ཆུང་བྱུང་བ་དེ་ཤོར་འགྲོ་རེད། ཨ་ནི་དེ་ནས་ཨ་ནི་ཉི་མ་ཚེས་པ་15་ཟིན་ཙམ་པ་ལ་ཨ་ནི་ཨ་ཅག་ཨ་མ་དེ་ག་ས་དུང་མཚོ་ཨ་ནི་དགོང་དག་དེ་ལ་ལུག་སླེབས་པ་ལུག་ནང་ལ་ག་ས་ལྷས་ར་ནང་བཀག་བྱས་ནས་ཨ་ནི་ལམ་སང་ཕར་ལུང་པ་གཞན་པ་དེ་ལ་འགྲོ་དུས་ཙམ་པ་ལ་ཨ་ནི་ཕ་ནི་ལ་གུར་དཔེ་ཁོ་སྦྲ་གུར་ཆེན་པོ་ཞིག་ཡོད་རེད་པས། ཨ་ནི་འདི་ནང་གཅིག་འགྲོ་འདི་ནང་གཅིག་འགྲོ་འགྲོ་དུས་ཙམ་པ་ལ་ཨ་ནི་དུང་མཚོ་གི་ཨ་ནི་ཉིན་ལུག་ལུ་གུ་བྱེད་བ་འདི་ཁོ་རང་གི་ད་སྤུ་གུ་དེ་རེད་བ། འདི་དེ་ཨ་ནི་ལྷ་ཡི་སྲས་པོ་ཡིད་དུ་འོང་བ་ཞིག་ཨ་ནི་ཕ་གི་གསེར་གྱི་ཁྲི་ཁ་ལ་བཞུགས་བྱས་ནས་ཨ་ནི་ཁྲི་ ཁྲི་དེ་གི་ཨ་ནི་གཡས་ཕྱོགས་དེ་ལ་ར་ཨ་ནི་དུང་གི་ཁྲི་ཅིག་ཡོད། འདི་དེ་ཨ་ནི་ཨ་མ་ཡི་ག་ས་གདུང་འཛུགས་ཆེད་དུ་ཡིན་ཟེར་ན་ཨ་ནི་ཨ་མ་གདུང་འཛུགས་ཕེབས་ཟེར་ན་ཨ་ནི་ཨ་མ་གདུང་འཛུགས་དུག་ལོག་ཚང་མ་དཔེ་སྔོན་མ་དུག་ལོག་རེབ་ཏུ་རྒྱག་པ་ར་གཡོག་མོ་ར་འདི་ཚང་མ་ཕར་ཕུད་བྱས་ཨ་ནི་གོས་ཆེན་གྱི་དུག་ལོག་གཡོག་ཡོད་ར། ཨ་ནི་དུག་ལོག་ཚང་མ་ཨ་ནི་རྒྱན་ཆ་ཆ་ཚང་གཡོག་བྱས་ནས་ར་ཨ་ནི་དུང་གི་ཁྲི་སྒང་ལ་ཨ་ནི་གདན་འདྲེན་ཞུས། ཨ་ནི་ཨ་མ་དེ་དཔེ་དགའ་ཐག་ཆོད། ཨ་ནི་བུ་དེ་ག་ལ་རེད། སང་ཉིན་དེ་ལ་ཨ་ནི་ཡབ་དང་ཡབ་རྒྱལ་པོ་དང་ཨ་ནི་ད་ག་ནང་བཞིན་གྱི་བཙུན་མོ་གཉིས་ཀ་དེ་གདན་འདྲེན་ཞུ་ཤོག་ཨ་ལ་ཞལ་ལག་ལ། ཨ་ནི་ཨ་མ་དེ་འགྲོ་དུག་ལོག་ཡང་སྐྱོ་པོ་གོན་བྱས་འགྲོ། དུག་ལོག་སྐྱོ་པོ་རེབ་ཏུ་ཚང་མ་གོན་བྱས་འགྲོ། ཨ་ནི་སང་ཉིན་དེ་ལ་ག་ས་ཞལ་ལག་ལ་ཕེབས་རོགས་གྱིས་ཞུས། ཨ་ནི་ཨ་ཅག་གཉིས་ཀ་གིས་ཁྱེད་རང་ནང་སྐྱོ་པོ་བྱས་ནས་ང་ཚོ་ལ་ཞལ་ལག་ག་རེ་སྤྲད་ཡོད། ཁྱེད་རང་སྐྱོ་པོ་རེད། ཨ་ནི་ག་རེ་སྤྲད་ཡོད། ད་ད་དུང་ཕར་ལ་ཕྱག་ལས་རྒྱབ་འདྲ་བྱས། ཨ་ནི་ཨ་མ་དེ་ང་རང་གིས་ད་ཞལ་ལག་འདྲ་བོ་ཞིག་གྲ་སྒྲིག་བྱས་ཞུས་ཡོད། ཨ་ནི་ཁྱེད་རང་ཚོ་ཕེབས་རོགས་བྱེད་དང་ལབ། ཨ་ནི་ཕེབས་རེད། ཨ་ནི་དགོང་དག་དེ་ལ་ཨ་ནི་ཁོང་ཚོ་ཕེབས་ཡ་བྱས་རེད། ཕེབས་བྱས་ནས་ཨ་ནི་ཡབ་རྒྱལ་པོ་དེ་དང་ཨ་ནི་ག་ས་བཙུན་མོ་གཉིས་ཀ་ཕེབས་རེད། ཨ་ཅག་གཉིས་ཀ་དེ། ཨ་ནི་ཕེབས་དུས་ཙམ་པ་ལ་ཕ་ནི་ག་ས་སྦྲ་གུར་ནང་ཕ་ནི་སྦྲ་གུར་ཆེན་པོ་ཞིག་ཡོད་ར། དེ་ནང་ལ་ཨ་ཅག་དེ་གི་ག་ས་དེ་གི་དུང་སོ་གིས་ད་ཁྱེད་རང་ཚོ་ག་ལེ་ག་ལེ་ཕེབས་ཤོག་ཨ། ང་ཚོ་ང་ཕ་གི་མགྱོགས་པོ་འགྲོ་ནས་ཕ་ནི་ཞལ་ལག་བཟོ་ཡ་ཚང་མ་གྲ་སྒྲིག་བྱས་ཡིན་ལབ། ཨ་ནི་ཁོང་ཚོ་ག་ལེ་ག་ལེ་ཕེབས། དུང་སོ་དེ་སྔོན་ལ་ཕེབས་བྱས་ནས་ཨ་ནི་ལམ་སང་དུག་ལོག་ཚང་མ་དུག་ལོག་རེབ་ཏུ་ཚང་མ་ཕར་ཕུད། ཨ་ནི་དུག་ལོག་རྒྱན་ཆ་དང་དུག་ལོག་གཟབ་སྤྲོས་བརྒྱབ་བྱས་ནས་ར་ཨ་ནི་ཕ་ནི་ག་ས་དུང་གི་ཁྲི་སྒང་བཞུགས། དུང་ཁྲི་སྒང་བཞུགས་བྱས་ཨ་ནི་ཨ་ཅག་ཁོང་ཚོ་ཚུར་སླེབས་ཡོང་གོ་ལ་ཨ་མ་ད་དེ་འདྲའི་སྦྲ་གུར་ཆེན་པོ་དེ་འདྲ་ནང་ག་འདྲ་ཟེར་ན་བསམ། དེ་ལ་གཡོག་པོ་དཔེ་མང་པོ་རེད། ཚང་མ་གདན་འདྲེན་ཞུས་བྱས་ནས་ར་ཨ་ནི་ཡབ་རྒྱལ་པོ་དང་བཙུན་མོ་གཉིས་ཀ་གདན་འདྲེན་ཞུས་བྱས་ནང་སླེབས། སླེབས་པ་དང་ཨ་ནི་དཔེ་ཁོ་རང་ཕ་ནི་ལ་ལྷའི་བུ་ཨ་ནི་ཡིད་དུ་འོང་བ་ཞིག་ཕ་གི་གསེར་གྱི་ཁྲི་སྒང་ཅིག་ཨ་ནི་གཡས་པ་དེ་ལ་དུང་ཁྲི་སྒང་ལ་ཨ་ནི་དུང་སོ་ཕ་ནི་བཞུགས་བསྡད་ཅིག་ར། ཨ་ནི་གཡོག་པོ་གིས་དཔེ་ཁོ་རང་མཐའ་བསྐོར་བྱས་ནས་ར་ཞལ་ལག་དཔེ་མང་པོ་ད་རྒྱལ་སྲིད་ལེའུ་18་འདུག་བཤམས་བྱས་ནས་ར། ཨ་ནི་ཁོང་ཚོ་དེ་ནང་ལ་གདན་འདྲེན་ཞུ་དུས་ཙམ་པ་ལ་ཨ་ནི་ཨ་ཅག་གཉིས་ཀ་དཔེ་ཁོ་རང་ག་ས་ངོ་ཚ་བོ་དཔེ་བྱུང་ཤག་ཨ་ནི་རྒྱལ་སྲིད་ལ་ཡབ་རྒྱལ་པོ་ལ་ཨ་ནི་ད་ལྟ་ལྷའི་ག་ས་ད་ལྟ་དུང་སོ་གི་ཨ་ནི་བུ་དེ་གིས་ཨ་ནི་ལྷའི་སྲས་པོ་དེ་གིས་ཨ་ནི་ག་ལ་ཟེར་ན་ཨ་ནི་གནས་སྟངས་ཚང་མ་ཞུས་རེད། དཀའ་ངལ་དེ་འདྲ་འདུག་ཨ་མ་ལ་དུང་སོ་ལ་ཨ་ནི་ག་གང་དཀའ་ངལ་འཕྲད་ཀྱི་ཆ་ཚང་མ་ལོ་རྒྱུས་ཞུ་དུས་ཙམ་པ་ལ་ཨ་ནི་ཡབ་རྒྱལ་པོ་ཁོང་ཁྲོ་ཟ་བྱས་ནས་ར་ཨ་ནི་ཁྱེད་རང་གཉིས་ངའི་ཨ་ནི་ཕོ་བྲང་གི་ཨ་ནི་བཙུན་མོ་ག་ས་འདི་ཡིན་ག་ས་གཡོག་མོ་ལ་བཞག་ཡ་ཡིན། ཨ་ནི་ག་ས་དེ་ཡུམ་ཨ་ནི་དུང་སོ་འདི་ཨ་ནི་ང་རང་གི་བཙུན་མོ་བཞེས་ཡ་ཡིན། ཨ་ནི་ལྷའི་བུ་འདི་ཨ་ནི་ང་རང་གི་སྲས་ཡིན་ཟེར་བ་ཡིན་དུས་ཙམ་པ་ལ་ཨ་ནི་ཁྱེད་རང་གཉིས་ཀ་ད་འདི་རེད་ལབ་ག་ས་གཡོག་མོ་ཡིན་ལབ་ཙམ་པ་ཁོ་རང་གཉིས་ཀ་སེམས་པ་སྐྱོ་ཐག་ཆོད། ཨ་ནི་བཤགས་པ་ཞུ་དགོངས་དག་དཔེ་མང་པོ་ཞུ་བྱས་ནས་ཨ་ནི་མཐའ་མ་འདི་ལ་ཨ་ནི་ཁོང་ཚོ་དུང་སོ་དང་ཨ་ནི་རྒྱལ་སྲས་དང་ཨ་ནི་ཡབ་རྒྱལ་པོ་བྱས་ནས་ཨ་ནི་ཚང་མ་དཔེ་སྐྱིད་པོ་བྱས་ནས་བཞུགས་རེད། ཨ་ནི་སྒྲུང་འདུག་སེ་མཇུག་རྫོགས་ཡིན། ཨ་ནི་ཐུགས་རྗེ་གནང་།